རྣམ་པ་ལྷན་རྒྱས་ལ་བཀྲ་ཤིས་བདེ་ལེགས། ཁོང་ནི་འཛམ་གླིང་ནང་ལ་སྐད་གྲགས་ཆེ་བའི་ཁེ་ལས་པ་ཨེ་ལོན་མཱ་སི་ཁི་རེད། SpaceX་དང་Tesla་ཚང་མ་ཁོ་རང་གི་ཁེ་ལས་རེད། དེ་རིང་ངས་ཐ་སྙད་འདི་སྦྱངས་ཡིན། ཁེ་ལས། ངས་དྲ་ལམ་ནས་ལེན་པའི་དཔེ་བརྗོད། ཁེ་ལས་པ་བསོད་ནམས་རྡོ་རྗེ་ཡིས་རང་ཡུལ་ནས་མི་རིགས་དཔལ་འབྱོར་དར་འཕེལ་གཏོང་བཞིན་ཡོད། གྲོགས་ངན་གྱི་མཐའ་འཁོར་ནས་བསྡད་པ་ལས་རང་ཉིད་གཅིག་པུར་བསྡད་ནས་རང་ཉིད་སྒེར་གྱི་ཁེ་ལས་ལོངས་སུ་སྤྱོད་པ་ལེགས། དཔེ་བརྗོད་གཞན་པ་སྟེ། སིད་ནི་གྲོང་ཁྱེར་དུ་གནས་སྡོད་བྱེད་མཁན་ངའི་ངོ་ཤེས་ཀྲེན་གྱིས་སྒེར་གྱི་ཚོང་ལས་ཆུང་ངུ་ཞིག་འགོ་བཙུགས། དབྱིན་ཇིའི་ལུང་པའི་ཁེ་ལས་ཁང་ཆེན་པོ་ཞིག་གིས་མོའི་ཐོན་སྐྱེད་ལ་དོ་སྣང་བྱས་ཏེ། ཁོང་གཉིས་བར་ལ་ཁེ་འབབ་ཤུགས་ཆེ་ཡོད་པའི་ཉོ་ཚོང་གི་གྲོས་མོལ་བྱུང་བ་རེད། དཔེ་བརྗོད་གཞན་པ་སྟེ། སི་ཊིབ་ནི་རང་ལོ་30་ནང་དུ་ཡོད་པའི་ནང་པའི་ཕོ་གསར་ཞིག་རེད། ཁོ་ལ་ལམ་ལྷོང་ལྡན་པའི་ཡུལ་སྐོར་སྤྲོ་འཆམ་གྱི་ཁེ་ལས་ཁང་ཞིག་ཡོད། དེས་འཛམ་གླིང་ནང་གི་ས་གནས་མཛེས་ཤོས་ཀྱི་གཙང་ཆུ་ཁག་ལ་སྤྲོ་སྐྱིད་ཀྱི་གྲུ་ཆུང་གཏོང་མཁན་ཚོར་ཞབས་ཞུ་བྱེད། སྟབས་ཉེས་པ་ཞིག་ལ་ཁོ་ནི་བཅོས་ཐབས་མེད་པའི་འབྲས་ནད་ཀྱིས་བཟུང་སྟེ་ཚེ་མཐར་སླེབས་ཡོད། ངས་སོ་སོ་བཟོས་པའི་དཔེ་བརྗོད། འཛམ་གླིང་ནང་གྲགས་ཅན་གྱི་ཁེ་ལས་པ་ཚོ་མི་ཡ་རབས་དང་སེམས་པ་བཟང་པོ་ཡིན་པའི་ངེས་པ་མེད་ཀྱང་། ཁོང་ཚོ་ལ་ཏན་ཏན་མི་གཞན་ལ་མེད་པའི་ཁྱད་ཆོས་དང་ཡོན་ཏན་ཡོད་པ་རེད། དགེ་འདུན་པ་ཚོས་ཁེ་བཟང་ལེན་པའི་ལས་ཀ་བྱེད་ཀྱི་མེད་ཀྱང་། ཁེ་ལས་པ་ཚོས་རྒྱུན་སྐྱོང་གི་སེམས་ཤུགས་དང་མི་གཞན་དང་འགྲན་ཟླ་མེད་པའི་བློ་སྤོབས་ལ་མིག་དཔེ་བྱས་ན་རང་ཉིད་ལ་ཕན་ཐོགས་ཁག་པོ་རེད། ལགས་སོ། གལ་སྲིད་ནོར་འཁྲུལ་འདྲ་ཤོར་བ་ཡིན་ན། འཛེམ་ཟོན་མ་བྱས་པར་ང་ལ་ནོར་འདྲི་བྱེད་རོགས། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།